འདས་པའི་མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། སྟོང་གསུམ་གནས་སུ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་ངོས་ནས་འཚམས་འདྲིའི་སྐུ་ཁམས་བཟང་ཞུ་ཡ་ཡིན། རྣམ་པ་ཚང་མ་སྐུ་ཁམས་བཟང་། ཨ་ནི་དེ་རིང་འདིར་བཅར་དགོས་ཡ་འདི། ད་ལྟ་ཁ་སང་ཉིན་ཤས་གོང་ལ་གུས་པས་ད་ལྟ་ཡུ་ཊུབ་ནང་ལོགས་ལ་ད་ཅིག་སོ་སོ་ནང་ལ་སྨན་བཅོས་བྱེད་ཡག་གི་ཐོག་ནས་ད་ཅིག་ང་རང་ཚོ་མཛུབ་གུའི་ཚིགས་དང་ཨ་ནི་ཅིག་ལག་མགོ་གི་ཚིགས་དང་གྲོ་མོ་ཨ་ནི་རྐང་པའི་རྟིང་ཀ་འོ་དེ་ཚོ་ན་གི་ཡོད་པ་ཡིན་ན། ཨ་ནི་འདི་ལ་སོ་སོ་ཨ་ནི་ཅིག་ནང་རང་ལ་སོ་སོ་རང་གི་འགྲོ་སོང་དངུལ་ཕིང་གཅིག་བཏང་མ་དགོས་པའི་ཐོག་ནས་སྨན་བཅོས་བྱེད་ཡག་གི་ཐབས་ལམ་ཅིག་རྣམ་པ་ཚོ་ལ་ཕུལ་ཡོད། ཨ་ནི་ད་ཐབས་ལམ་འདི་ད་ངས་ད་གང་ཙམ་ཅིག་ཚོད་ཚོད་ཚོད་ལ་ཅིག་མི་མང་མགོ་སྐོར་བཏང་ཡ་དང་དེ་འདྲའི་གི་ཆེད་དུ་མ་རེད། རེད་པ། ཐབས་ལམ་འདི་སྤྱིར་བཏང་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ང་ཚོ་ཡིན་ན་དྲོད་དུགས་ཟེར་ཞོག་རེད། འོ་དྲོད་ཀྱི་ཨ་ནི་བདུག་པ། འོ་འདི་ནང་ལ་ཚུད་ཀྱི་ཡོད། འདི་ཆ་ཤས་ཅིག་ཆགས་ཀྱི་ཡོད་རེད་པ། ཨ་ནི་ད་ག་ནང་བཞིན་འདི་ཧོར་གྱི་མེ་བཙའ་ཟེར་ཞོག་རེད། འོ་འདི་དང་ཡང་ག་ལ་གང་འཚམ་ཅིག་མཐུན་པའི་ཆ་ཆགས་ཀྱི་ཡོད་རེད། ཧོར་གྱི་མེ་བཙའ་ཟེར་ཡ་དེ་མང་ཆེ་ཅིག་རླུང་གི་ནད་ལ་བྱེད་ཡོང་གི་རེད། ང་རང་ཚོ་རླུང་ཟེར་དུས་ཙམ་ཅིག་སེམས་དང་འབྲེལ་བ་ཡོད་མཁན་ཅིག་རེད་པ། འདི་ལ་བྱེད་ཡོང་གི་རེད། ད་ལྟ་དྲོད་དུགས་ཟེར་ཡ་དེ་གཙོ་བོ་ཨ་ནི་ཅིག་གྲང་གཞི་དང་འབྲེལ་བའི་ན་ཚ། ཨ་ནི་བད་རླུང་གཉིས་དང་འབྲེལ་བའི་ན་ཚ། དེ་ཡང་ཨ་ནི་ཅིག་ལུས་ལ་ཅིག་ཨ་ར་ཨུ་ཚུགས་བརྒྱབ་བསྡད་པའི་སྐབས་ལ་བེད་སྤྱོད་བྱས་པ་ཡིན་ན་ད་འདི་ཧང་སང་ཡག་གི་ཕན་ཐོགས་ཆེན་པོ་ཅིག་ཡོད་རེད། ད་ནད་པ་ཚང་མ་ལ་ཕན་གྱི་རེད་ཟེར་ངས་བཤད་ཐུབ་ཀྱི་མ་རེད། ད་དེ་ཚོ་ཚང་མ་ངས་སོ་སོ་རང་གི་ཉམས་ཞིབ་ཅིག་ག་ལ་གང་འཚམ་ཅིག་བྱས། གཞུང་ནང་ལ་གསུངས་བཞག་ཡོད་པ་དེ་སྤྱིར་ཡིད་ཆེས་བྱས་པའི་ཐོག་ནས་ཨ་ནི་འདི་ད་ཅིག་དེ་ནས་མ་མི་མང་ལ་ལས་སླ་པོ་སྟབས་བདེ་པོ་དུས་རབས་21ལ་འཚམས་པ་ག་རེ་བྱས་ན་ཡག་པོ་འདུག་སོ་སོས་ཉམས་མྱོང་བྱས་པའི་བརྒྱུད་རིམ་ནང་ལོགས་ལ་ད་ཅིག་ནམ་རྒྱུན་ཡིན་ན་ང་ཚོ་ཡིན་ན་ཨ་ནི་hot water bag ལབ་ནས་འགྱིག་ནང་ལ་ཆུ་ཚ་པོ་བླུགས་ནས་བྱས་འབྱོར་པ་འདི་ལས་ད་ལྟའི་འདི་ལྡབ་གཅིག་གི་ལྡབ་བཅུ་གི་ཕན་པ་ཡོད་རེད། གནོད་རྩ་བ་རང་ནས་ཡོད་མ་རེད། ད་བྱེད་མ་ཤེས་པ་འདི་འདྲ་བྱུང་བ་ཡིན་ན་སྐབས་རེ་སྐབས་གནོད་པ་ཡོང་སྲིད་ཀྱི་རེད་མ་གཏོགས་ཁོ་རང་རང་གི་གནོད་མ་རེད། དཔེར་ན་ད་ལྟ་ཆུ་ནང་ལ་བྱེད་ཡ་དེ་རྒྱ་མི་གི་སྔས་མ་ཡོད། ང་ཚོ་ཆུ་ནང་འདམ་ནང་ལ་ཆུ་བླུགས་ནས་བྱེད་ཡ་བྱེད་པ་སྐྱེས་པ་ནང་བྱེད་ཡ་འདི་གི་ད་ལྟ་ང་རང་མི་མང་པོ་ཅིག་ལབ་ཡོད། ངས་འདི་མ་བྱེད་ལབ་ཡོད། འདི་བྱས་པ་ཡིན་ན་ཏོག་ཙམ་རིང་གི་གྲང་མོ་ཚ་པོ་ཡག་པོ་ཆགས་ཀྱི་རེད་དེ། ཨ་ནི་འདི་འགྱིག་འདི་གི་ལམ་སང་གྲང་མོ་ཆགས་ཀྱི་འདུག་ཟེར། འོ་འདི་མི་གི་དཀའ་ངལ་སླེབས་ཙང་ནི་རྗེས་ལ་དཀའ་ངལ་མེད་ཀྱི་འདུག་ཟེར། ཁོང་ཚོས་འགྲེལ་བཤད་འདི་རྒྱབ་ཡོང་གི་འདུག་དེ་འདྲ་སོང་ཙང་རྣམ་པ་ཚོས་འགྱིག་ནང་བླུགས་རྒྱུ་གི་ཆུ་དེ་མ་བྱེད་པ་བྱས། དེང་སང་ཡང་མིན་ན་འགྱིག་འདི་ཁ་དེ་ལ་འགྱིག་བླུགས། འགྱིག་འདི་མཐའ་དེ་ལ་ཨ་ནི་རས་ཅིག་བཏུམས་ནས་བྱས་པ་ཡིན་ནའི་འདི་ཡང་ག་ལ་གང་འཚམ་ཅིག་ཕན་ཐོགས་ཡོད་རེད། གང་ལྟར་ཡང་ད་ལྟ་གུས་པས་དེ་ལ་བརྙན་ཐུང་ཞིག་ཕུལ་བཞག་ར། བརྙན་ཐུང་འདི་གཟིགས་དང་རྣམ་པ་ཚོ། འདི་རེད། འོ་འདི་རྣམ་པ་ཚོ་ནང་ལ་གནང་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོད་རེད་བ། ད་འདི་ནམ་རྒྱུན་དུ་ངས་མཛུ་གུ་གི་ཚིགས་ན་གི་འདུག་ན་ད་ལྟ་ཁྱེད་རང་ཚོ་ག་པར་ཡིན་ནའི་བོད་ལ་ཡིན་ནའི་རེད། ཕྱི་རྒྱལ་ལ་བཞུགས་མཁན་ག་པར་ཡིན་པ་ཡིན་ནའི་མཛུ་གུ་གི་ཚིགས་ཞོགས་ཀས་ཡར་ལངས་དུས་མཛུ་གུ་མཁྲེགས་པོ་ཆགས་ཀྱི་འདུག་དགུན་ཁ་མཛུ་གུ་ཅིག་སི་ཊིཕ་ལབ་ར་ཨིན་ཇི་ཡིན་ན་ཅིག་རྐྱང་བདེ་པོ་མེད་པ་མཉེན་ཆ་མེད་པ་ཆགས་ཀྱི་འདུག་ཨ་ནི་མཛུ་གུ་ཏོག་ཙམ་ཏོག་ཙམ་སྐབས་རེ་སྐབས་རེ་མཛུ་གུའི་ཚིགས་དེ་ཚོ་ན་གི་འདུག་ཟེར་མཁན་ཞིག་བ། ད་འདི་ན་ཚ་འདི་གྲུམ་བུ་གི་འགོ་བཙུགས་པ་རེད། གྲུམ་བུ་དངོས་ཟེར་ཡ་འདི་རེད། གསོ་བ་རིག་པའི་རྒྱུད་ཀྱི་གཞུང་ནང་ལ་གསུངས་བཞག་པའི་གྲུམ་བུ་འདི་འདི་རེད་ར། ནམ་རྒྱུན་དུ་ང་རང་ཚོ་པུས་མོ་ཏོག་ཙམ་ཏོག་ཙམ་ན་བ་ན་ཏོག་ཙམ་ཏོག་ཙམ་ན་སོང་ན་གྲུམ་བུ་ཟེར་གྱི་འདུག་འདི་གྲུམ་བུ་མ་རེད། རེད་པ། ད་དེ་ཁྱེད་རང་ད་ལྟ་ནས་གཟབ་གཟབ་མ་བྱས་པ་ཡིན་ན་མ་འོངས་པ་ལ་གྲུམ་བུ་གི་དཀའ་ངལ་ཆེན་པོ་འཕྲད་ཡ་གི་ཉེན་ཁ་ཡོད་རེད། དེ་སོང་ཙང་གྲུམ་བུ་ཟེར་ཡ་དེ་བཅུད་དང་འབྲེལ་བ་ཡོད་རེད། ཟས་ཀྱི་བཅུད་དང་འབྲེལ་བ་ཡོད་གསུངས་ཡོད་རེད་མ་གཏོགས་ཨ་ནི་ཟས་དང་བཅུད་འབྲེལ་བ་མེད་པ་ཞིག་རྩ་བ་ནས་གསུངས་ཡོད་མ་རེད། ད་ལྟ་འདི་ཁྱེད་རང་གི་ཟ་སྟངས་བཏུང་སྟངས་གཉིས་དང་འབྲེལ་བ་ཆེན་པོ་ཡོད་རེད། དེ་སོང་ཙང་ད་དང་པོ་ཁྱེད་རང་གི་སྐྱུར་མོའི་ཟས་རིགས་ཉུང་བཏང་དགོས་རེད། སི་པན་གྱི་ཟ་ཡ་ཉུང་བཏང་དགོས། འདི་གཉིས་གཉིས་གལ་ཆེ་ཤོས་ཤིག་ཉུང་བཏང་དང་ཁྱེད་རང་རང་བཞིན་གྱི་འདི་བརླག་འགྲོ་གཅིག་འདིར། གཉིས་པ་འདི་ད་ག་རེ་བྱེད་དགོས་རེད། ད་ལྟ་ཁྱེད་རང་ན་ཚ་མཛུ་གུ་ལ་ན་ཚ་འདུག་ཟེར་མཁན་ཞིག་འདུག་ཞོགས་ཀས་ཅིག་བདེ་བོ་མི་འདུག་ཟེར། ཁྱེད་རང་མཛུ་གུ་ཏོག་ཙམ་བཙིར་དང་ཏོག་ཙམ་ཟུར་ནས་ཏོག་ཙམ་བཙིར་དགོས་རེད། ཏོག་ཙམ། ཏོག་ཙམ་བཙིར་དགོས་རེད། སྒང་ནས་བཙིར་རྒྱུ་ཡོད་མ་རེད། ཟུར་གཉིས་ནས་སོ་སོས་ཏོག་ཙམ་བཙིར་དང་། འདི་ལ་ཚོར་བ་གང་དགོས་ཡོད་མ་རེད། བཙིར་རྒྱུ་ཡོད་ད་ཅིག་གཟུགས་ཀྱི་རྣམ་པ་འདྲ་བྱུང་མ་གཏོགས་གང་དགོས་ཡོད་མ་རེད། ག་པར་བཙིར་ཡིན་ན་གཅིག་པ་གཅིག་རྐྱང་། ད་ཟུག་ཡོད་མཁན་ཞིག་ཡིན་ན་ཏོག་ཙམ་བཙིར་ན་གཏིང་ནས་ཟུག་རྒྱག་གཏིང་ནས་ཟུག་རྒྱག་རུས་ཁོག་གཏིང་ལ་ཟུག་རྒྱག་ད་འདི་ལ་དཀའ་ངལ་འཕྲད་ཡོད་རེད། འདི་དཀའ་ངལ་ག་འཕྲད་ཡོད་ཟེར་ན། ཨ་ནི་ང་རང་ཚོ་ཡིན་ན་ཆུ་སེར་ནག་པོ། ཆུ་སེར་ནག་པོ་ཟེར་གྱི་འདི་ལ་ཨིན་ཇི་ཡིན་ན་ཨེ་སིད་ལབ་རེད། འདི་ཆུ་སེར་ནག་པོ་དེ་རེད། ཁྲག་དང་མཁྲིས་པ་བསྡོངས་ནས་ཆུ་སེར་རེད། འདི་གིས་ཨ་ནི་ང་ཚོ་གི་རུས་ཁོག་གཉིས་ཀྱི་བར་ལ་ཡོད་པའི་ཕྲུམ་རིགས་ལ་ཨ་ཁྲུང་ལབ་ར། ཨ་ཁྲུང་ཨིན་ཇི་ཡིན་ན་ཁར་ལེ་ཇི་ལབ་ར། འོ་འདི་ཁོས་གནོད་སྐྱེལ་བ། འདི་གནོད་སྐྱེལ་དུས་ཨ་ནི་ཕྲུམ་རིགས་འདིའི་ཉེ་འཁོར་ལ་རྒྱུས་པ་ཡོད་ར། རྒྱུས་པ་འདི་ཚུར་སྐྲངས་ཡོང་བ། སྐྲངས་དུས་འདིའི་རླུང་འདི་འགག་འགྲོ་བ། འདིའི་ཟུག་རྒྱག་པ། དེ་འདྲ་སོང་ཙང་འདི་ལ་ ཨར་ཅོ་ད་ལྟ་ཨར་ཅོ་ཚ་པོ་བཟོས་བག་ལེབ་སྲེག་ས་ཏ་ཝ། བོད་ལ་ཡིན་ན་ང་ཚོ་ཛ་ལ་ཡོད་རེད། ཐབ་ཀ་ཡོད་རེད། དེ་ཚོའི་སྒང་ལ་རས་བཞག་རས་དེ་བཞག་ནས་ཨ་ནི་དེ་སྒང་ལ་འདུག་ཚ་པོ་བཟོས་ད། ད་རས་དེ་ཨར་ཅོ་བྱུང་ན་ཡག་ཤོས་དེ་ལ་འགྱིག་གི་ལྷད་མེད་པ་དགོས་རེད། ཨ་ནི་བོད་ལ་ཡིན་ན་སྣམ་བུ། ཨ་ནི་ང་ཚོ་ཡིན་ན་གང་ཡོད་ས། གོ་ནམ། ཨ་ནི་དེ་གང་ས། ཕྱིང་པ་ག་རེ་བྱས་ནས་འགྲིག་གི་རེད། རེད་པ། ཨ་ནི་ལུག་གི་བལ། འོ་དེ་འདྲ་བྱས་ནས་འགྲིག་གི་རེད། འོ་འདིའི་རིགས་འདི་དཔེ་མི་སྲིད་པ། ད་དེང་དུས་སྐད་རྒྱབ་པ་ཡིན་ན་ཀོ་ཊན། ཕུལ་ཀོ་ཊན་ཟེར་གི་འདུག་འོ་འདི་ལ་འགྱིག་གི་ལྷད་མེད་པ་དགོས་ཀྱི་རེད། འདི་དཔེ་མི་སྲིད་པ་ཡག་པོ་རེད། འདི་རྣམ་པ་ཚོ་མུ་མཐུད་ནས་ན་ཨ་ནི་ཟས་སྤྱོད་ད་ལྟ་གོང་ལ་གུས་པས་བཤད་བཞག་པ་དེ་ཡག་པོ་འཛེམ་དང་། སྐྱུར་མོ་དང་སི་པན་འདི་བརྒྱ་ཆ་50་60་ཅིག་ཉུང་རུ་བཏང་། ཟླ་བ་ལྔ་དྲུག་ལོ་གཅིག་གཉིས་ཤིག་འདི་དཔེ་མི་སྲིད་ཡག་པོ་ཕན་གྱི་རེད། འོ་འདི་གནང་བ་ཡིན་ན། རྣམ་པ་ཚོ་སྐབས་རེ་སྐབས་རེ་མཇིང་པ། མི་ཁ་ཤས་ལོ་ཡར་ཙམ་སླེབས་མཁན་ང་ལ་ཁ་པར་མང་པོ་སླེབས། ལོ་ཡར་ཙམ་སླེབས་མཁན་ཁ་ཤས་ཡར་ལངས་དུས་མགུ་ཁུག་གི་འདུག་སྐྱུག་གི་འདུག་ཟེར་མཁན་དེ་ཚོ་ལ་དམིགས་བསལ་གྱི་ན་ཚ་བཙལ་སོང་ན་གཉིད་ཁག་པོ་རེད། ད་དེ་ཚོའི་རིགས་ལས་ཨ་ནི་ཨར་ཅོ་དེ་ཚ་པོ་བཟོས་ནས་ཤོག་ཚང་མ་མཇིང་པ་དེ་ནས་མར་མཇིང་པ་དང་ལྟག་ཁུང་དེ་ནས་མར་ཚ་པོ་བཟོས་ལ་རང་བཞིན་གྱིས་ཕན་འགྲོ་གི་རེད། འོ་ད་འདི་ཐབས་ལམ་ཡག་ཤོས་དེ་རེད། ཁྱེད་རང་ཚོ་འགྲོ་སོང་ཨ་ན་ཞིག་བཏང་མ་དགོས་པ་འདི་ཁྱེད་རང་ཚོ་གནང་སོང་ན་ལས་སླ་པོ་ཞེ་པོ་ཞིག་ཕན་གྱི་རེད། འོ་འདི་འདྲའི་ཞིག་ཡིན། འདི་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན།